Three, two, one, zero. འོ་དེ་ད་ནང་ལ་རོ་ཤིང་ཏོག་དེ་ཚོ་ཏིས། འཁྱག་སྒམ་ནང་བཞག་ནས་རྙིང་པ་ཆགས་འགྲོ་ཤོར་བྱེད་འདུག་ཤིང་ཏོག་ཡུན་རིང་པོ་ཤིང་ཏོག་ལྷག་རོ་ཡ་ཁ་ཅིག་ཡོད་ལ་ན། ད་གཙང་མ་བཟོས། ཨེ་པལ་གཙང་མ་བཟོས། ཨེ་པལ་གཏུབ། ཚ་ལུ་མ་གཏུབ། ཨ་ནི་འབྲས་གཏུབ་ནས་བཞག་ཡོད་ར། དེ་ནས་ནས་ངེད་ཀྱི་ཕྱེད་ཀ་ད་མང་པོ་ཆགས་སོང་ན་ངས་ཕྱེད་ཀ་ད་རིང་ཇུས་བཟོས་ཡིན་པ། དེ་ད་ངེད་ཀྱི་ཕ་གི་ད་འདོད་ཏིས་ལྷག་བཞག་གནས་སྐབས་འདི་གམ་སྐྱེ་ངེད་ཀྱི་མིག་སི་བྱེད་དགོས་ར། ད་ན་སྦྲང་རྩི་ཏིས་བླུག་གིན་ར། ད་ཆུ་འདི་གི་ཆུ་བླུག་ཡིན་ག་རེ་ཟ་འདི། འདི་དོ། ཆུ་ང་ཚོའི་ཀེམ་ལ་བཙོང་ག་ལི་ད། འོ་དེ་ཆུ་དེ། བླུག་ཡིན་པ་ཏིས་ཆི་སི་ད། ཨོ་ཁེ། འདི་རེད་ཀུ་ཤུ་དང་ཚ་ལུ་མ་གི་མིག་སི། སྦྲང་རྩི་ཏིས་ཅི་མ་ཞིག་ཡོད་མ་རེད། ཨ་ནི་ད་तुम्हारा एक कप ऊपर से मिलेगा, इधर से मिलेगा। དེ་རྣམ་པ་ཚོ་གཟིགས་དང་། མིག་སི་ཕུ་རུཊ། སྤྱིར་བཏང་ད་ར་ནང་ལ་ག་རེ་ཇུས་དང་ཤུ་གམ་ནང་ཇུས་དང་དེ་འདྲའི་ཇུས་སྣ་ཁ་འདྲ་མིན་འདུག་བས་ད་འདུག་ར་དཔེ་མང་པོ་འདུག་ར་ཡང་། ད་ཡིན་ནའི་ངས་འདི་ཤིང་ཏོག་གི་ཁུ་བ་འདི་ཡང་ཁོ་དམིགས་བསལ་ཏིས་དམིགས་བསལ་ཆགས་པར་ཕི་རེཤ་ཟེར་རྒྱུ་ར། འདི་གི་ན་ན་ཉིན་གུང་རྒྱབ་ཆུ་ཚོད་11་ཕྱེད་ཀ་ཏག་ཏག་བཞག་11་ཕྱེད་ཀ་གི་ཕུ་རུཊ་ཆགས་སོང་ཤིང་ཏོག་མཉམ་དུ་ལ་ག་རེ་ཟེར་གི་ལབ་ན། མཉམ་དུ་ལ་འདི་ཡོད་རེད། འདི་ངས་ད་སང་ཉིན་བཟོ་གི་ཡིན་ཀུ་ཤུ་དང་འདི། ये हम कल बनेगा, हाँ? ये। ཨ་མ་འགྲམ་འགྲོ་ག་ཨ་ནི་ད། Cheers. ཤིང་ཏོག་ཨོ་འགྲིག་ད་གུ་ད་ཆེ་ཞིག་ད། དཔེ་ཡག་པོ་ཟེར་ད་པ་བ་དཔེ་ཞིམ་པོ་འདུག་ལ་ཟེར། གང་ཅན་ཅི་ནི་ལྟ་བས། ཅི་ནི་འདི་ལྟ་བས་སྦྲང་རྩི་པི་ཙི་མ་ད་བཏབ་མེད་ཨ། སྦྲང་རྩི་ཨ་མ་ལ་ཞེ་དྲག་མངར་མོ་འགྲོ་ས་མ་རེད། ཨ་མ་ག་འདྲ་འདུག་ཨ་མ། ཞིམ་པོ་འདུག་ཨ་མ། ཞིམ་པོ་འདུག་དེ་མཐོང་བདེ་འོང་གི་འདྲ། ཤེས་ཅིག་འདུག་བ་དེ། ཤུགས་ཀམ་ན་གྲུབ་ཅེས་དེ་ལ་ཆུ་དེ་དེ་འདྲ་བ་འདུག་གཞན། གར་པ་ཆགས་མཐོང་འདུག་མ་བདེ་རེད་ཟེར། ཨ་ཧ། འདི་ད་རེས་དཔེ་ཡག་པོ་ཆགས་ཤག་ཡག་པོ་ཆགས་སོང་། ང་ལ་འདི་ཤིང་ཏོག་ཁུ་བ་བཟོས་ཅིག་འདུག་ཨ། འདི་མེ་ཤིན་ཡོད་མ་རེད་ད། ང་རང་ནམ་རྒྱུན་མིག་སར་ཡོད་ཨ། དེ་ལ་ཤིང་ཏོག་མིག་སི་བྱས་དེ་འོ་དེ་ལ། ཆུ་ཏིས་བླུགས་ནས་མིག་སི་བྱས་ཞུ་ནས་ང་ཚོའི་ཇ་ཚགས་ཡོད་བ། ཕིལ་ཊར་ཡོད་བ། ཇ་ཚགས། འོ་འདི་ལ་ཕིལ་ཊར་བྱས། མི་སེ་མི་སེ་འོ་ར་འདི་ཡོད་བ། ཇ་ཚགས་ཡོད་བ། ཇ་ཚགས། ཇ་ཚགས་ནང་ལ་འདི་བྱས། དམ་ཉེ་དུར་དུར་འདི་མེ་ཤིན་ནང་བཟོས། དེ་ཇ་ཚགས་སྒང་ལ་བཞག་དེ་ཉོག་ཉོག་དེ་བ་སོའི་ནང་བདག་འདི་ཆུ་དེ་ང་ཚོ་དང་། དཔེ་ཡག་པོ་འདུག་དེང་སང་ངའི་རྩ་བ་ཀོམ་པུ་ཊར་དེ་ཁོ་དེ། कैसे? ཤིང་ཏོག་ཁོ་རང་ अच्छा है ना? ये ज़्यादा मीठा नहीं ना, मीठा कम। वो हम लोग चाय पीता ना, वो जैसा शक्कर हो गया। कम, बहुत कम थी। अच्छा है, ये एकदम ओरिजिनल वाला है। अभी माँ बाप को वो दे, वहाँ दूसरा वाला क्या बोलते हैं, उसका नाम क्या है? वो फ्रूट आपने बनाया है ना, छोटा बॉल में डाला है ना, उसका। उसका नाम, अय्यो, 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 come on darling, अय्यो, अय्यो। སེ་འབྲུ་གི་མིང་ཁོ་རང་ཚོ་ཀ་ན་རའི་མིང་ནི་དྲི་མ་བརྗེད་ཤིང་སེ་འབྲུ་སྐོར་ལ་ག་རེ་ལབ་ཀྱི་ལབ་ཀ་ན་རེ་ད་མོ་བསམ་བློ་མ་འཁོར་ནི། उसका नाम का མི་འདུག་དྲན་པ་དང་དྲན་མེད། क्या बोलते हैं? दाड़मरी। दाड़मरी। दाड़मरी ལབ་ཀྱི་ས་ཀ་ན་ར་ཀ་ན་ར་སྐད་ལ་ར་སེ་འབྲུ་སེ་འབྲུ། वो लेके आओ, हाँ। वो दोनों को साथ में नहीं, अलग दो अलग बाउल में डालो। फिर वो एक उधर ना, एक इधर ना, नहीं तो एक दो गिर जाएगा। ཨ་འདི་མཉམ་དུ་ཁོང་ཚོ་གཉིས་སེ་འབྲུ་བྱས། ཨ་ནི་ཡང་ཉིན་གུང་རྒྱབ་ག་ལ་ཡོད་ར། ད་ང་ཨ་པན་ཨ་པན། ད་དེ་ཉི་མ་ཞེ་དྲག་མི་འདུག་ད། ད་དེ་འདྲའི་ནང་བཞིན་དུས་ཚོད་ཡག་པོ་བྱས་ནས་བསྡད་ཀྱི་ཡོད་ར། ང་གཉིད་མ་དྲན། ད་ལྟ་ང་ཚོས་ཅེར་སི་ལ་ངས་ཇུས་ཟོས་ནས་འདྲ་བྱེད་ར་གཉིད་མ་དྲན། གཉིད་མ་ང་ཚོས་འདྲ་མང་པོ་བྱེད་ཀྱི་ཡོད། གཉིད་མ་འདྲ་གི་ལཱ་སི་ཊག་ལབ་དེ་མང་པོ་བྱེད་ཀྱི་ཡོད། གཉིད་མ་ང་སླེབས་དུས་ཀེ་ར་ལ་ཀ་རེ་ལ་ཁག་ཏིག་གི་སབ་ཇུས་ཟོས་ནས་ཡང་འདྲ་ཕྱིན་པ། करेला का जूस बनता है हमेशा। फिर ककड़ी का जूस बनता है। हाँ, बहुत अच्छा, वो बॉडी को बहुत अच्छा होता है वो वाला, वो ना। ककड़ी जूस ཟོས། ཀ་རེ་ལ་ཇུས་ཟོས། ང་ཚོས་ཅེར་སི་ཡོད་ཚང་མ་དྲན། अभी वो याद आ गया हम पहले। འདི་རེད་ད། ད་རིང་ཏ་རིག་25། 26 27། དེ་ནས་जाने वाला है। ये बैकग्राउंड इधर बात कर रहा है। ये बैकग्राउंड था कलर གཞན་པ་ད། ད་ད་རིང་རིག་ཤ་གཞན་པ་ཅིག་གི་ནང་འགྲོ་གི་ཡོད། ང་ནམ་རྒྱུན་འགྲོ་ས་དེ་ར་ད་རིང་མི་འདུག་ར། ནམ་རྒྱུན་འགྲོ་ས་ཅིག་ར་ད་རིང་ཁོ་དེ་ས་ཆ་གཞན་པ་ལ་འགྲོ་ཤག་ཨོ་མང་པོ་ཅིག་འདུག་ཁྱེད་ཚོ་ཉོ་ཆ་ཁ་ཤས་བརྒྱབ། ད་འགྲོ་རོགས་ཡོད་ར། རེ་ཤན་ཚང་མ་ཕིལ་བྱིན་བཞག་ཡིན། རེ་ཤན་ཚང་མ་ཉོས་ཡང་ནས་བཞག་ཡིན། བཀང་ནས་བཞག་ཡིན། འབྲས་དང་ཨ་ཊ་དང་དཱལ་དང་ཅིག་རིགས་ཅིག་ར། དེ་ཚང་མ་བཀང་ནས་བཞག་ཡིན། ད་འགྲོ་རོགས་ཡོད་ར། ད་ང་ཉོ་ཆ་ཁྱེར་ནས་སླེབས་ཚར་ཡིན། बहुत बहुत है, बहुत है, ले दुकान से। एक खोलो, हाँ। फिर इधर में पूरा सब्जी डाला, आलू, भिंडी, करेला, टमाटो, फिर क्या लिया, वो मिर्ची ऐसा लिया, हाँ। ये सब है। मिर्ची वो ले लिया। तुम मिर्ची का खाना बहुत खाता है ना वो। फिर ये देखो, फ्रूट थोड़ा है, ये आज खत्म हो गया ना, ये वाला लिया। फिर वो कर शादी लिया, तरबूजा लिया, टमाटो इधर है, फिर ये सब इधर है, अभी है नहीं, देखो, सब इधर है नहीं, देखो, हाँ। जीरा बोला ना, कोकोनट पाउडर सब लिया, सब लिया। ཧའི། ད་དཀའ་ལས་ཁག་སོང་། ཆུ་ཚོད་དང་པོ་ཕྱེད་ཀ་རེད་ཤག་ཕ་ཊ་ཕ་ཊ་ཉོ་ཆ་བརྒྱབ་ནས་ཡོང་ཡིན་པ། ཨོ་ད། དགོང་དག་ཁ་ལག་བཟོ་གི་ཡོད། ད་དེ་རིང་second last day། ཨ་ནི་ད་རིང་འདི་བཟོ་གི་ཡོད་ད། མོག་མོག་ཚལ་གྱི་མོག་མོག་བཟོ་གི་ཡོད། ལའུ་ཀའོ་དང་ལའུ་མའོ་གི་ཨ་ནི་ཕྱུར་ར་མཉམ་དུ་མིག་སི་བྱས་ནས་ར། ཨ་ནི་མ་ས་ལ་གི་ས་ལ་མང་པོ་བླུག་དགོས་མ་རེད། སོ་ཡ་སོ་སི་བྱས་ཨ་ནི་དེ་འདྲས་ག་རེ་ཟ། སྒོག་པ་ཨ་དི་རག་དེ་འདྲ་དྲག་ག་ཡོད་པ་པེ་པར་ཨ་འདྲ་འདྲ་བོ་བྱས་ནས་ཨ་ནི་བཟོས་ཡིན། འདི། མོ་ལ་ཐེངས་མ་དང་པོ་ལབ་ཡིན་ད། First time मैंने अनीता को सिखाया मोमो बनाने का। तुम ऐसे बनता है, མོ་ཨ་འདྲ་ཟེར། ད་དེ་ཏབ་ཏབ་གོ་ལ་མོ་ཨ་འདྲ་ཟེར་དེ། ཨོ་ཡ་ཡ། ད་སི་ད་ངེད་ཀྱི་སྟོང་པ་སྟོང་རྐྱང་ཆགས་སོང་། ཚང་མ་དེ་མོག་ཙག་གཉིས་ཀྱི་ནང་ལ་ཆགས་སོང་། ང་ཚོའི་མི་གསུམ་གྱི་རེད། ཨ་ནི། ཚང་མ་ཕི་ནིཤ། ད་མོག་མོག་བཟོས་ཚར་ཡིན། ཨ་ནི་ད་ང་གཉིས་ཨ་ནི་ད་གི་ལབ་ཀྱི་འདུག་ར་ཡ། ཀོ་རེག་ཊི་བཟོས་ཤག་ལབ་ཀྱི་འདུག་ར། མོས་མེ་ཏོག་བརྩིས་ར། ངེད་ཀྱི་འདི་དམར་པོ་འདི་ངེད་ཀྱི་འདི་བྱས་ར། མེ་ཏོག་མོག་མོག་ནང་ལོགས་ཕི་ལིང་ཅིག་དང་འདི་ངས་བྱས་ར། མོས་ལབ་བྱས་ང་གཉིས་ཀ་ལོ་པར་ཕེག་ཊི་བཟོས་ཤག་ཀོ་རེག་ཊི་བཟོས་ཤག་ལབ་ཟེར་ར་ཡ། གཉིས་ཀ་ལ་དཔེ་ཚད་མཐུག་པོ་བྱུང་ཤག་ངེད་ཀྱི་ནང་ལོགས་ཧྥི་ལིང་གི་མང་ཉུང་དང་མོས་ཀྱི་མོག་མོག་གི་མོག་མོག་ཟ་དེ་མེ་བག་ལེབ་རྒྱག་རྒྱུ་བྱས་ལ་མོས་མེ་ད་མོས་རྫི་རེད། ཨ་ནི་བག་ལེབ་ཀྱི་མེ་ད་གི་བག་ལེབ་འདྲ་བོ་དེ་མོས་ཟོས་ར། ཨ་ནི་ཏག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 ་འགྲིག་ཤག་ཨ་ནི་ད། हम दोनों हाई फाइव। हम दोनों एकदम टीम अच्छा है, हम दोनों का टीम अच्छा है। དེ་ད་ང་ཚོས་མོག་མོག་ཟ་དེ་ཡོད། ཨའོ་མོག་མོག་ག་འདྲ་འདུག་མོག་མོག་དཔེ་ཡག་པོ་འདུག་ག་འདྲ་འདུག་ད་ང་རང་ཅིག་ལྟ་བ། ཨ་མ་ག་འདྲ་འདུག་ཨ་མ། ཞིམ་པོ་འདུག་ཚང་མ་ལའུ་ལའུ་རེད། ལའུ་དམར་པོ་ལའུ་དཀར་པོ་ཆིས་ཆུ་ར། ཆུ་ར་ཡག་པོ་རེད། ད་ངས་ཅིག་ལྟ་བ། ཁོ་གཉིས་དངོས་གནས་ལབ་ཀྱི་ཡོད་ན་མེད་ན་ངས་ཅིག་ལྟ་བ། དཔེ་ཡག་པོ་འདུག་ཕག་མེད་ལ་བུག་པ། ཞིམ་པོ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ཆུ་ར་གི་བྲོ་བ་དེ་དེ་འདྲའི་ཡ་ཡོད་སྐྱོབ་ཤག་ཆུ་ར་དེ་ཡག་པོ་ཞིམ་པོ་འདུག་ཆུ་ར་བྲོ་བ་ཡ་ཡོད་སྐྱོབ་ཤག་ཞིམ་པོ་མི་འདུག་ངས་འདི་ནང་ལ་སྣུམ་ཏིས་མ་ཞིག་བཅུག་མེད། འདི་ནང་སྣུམ་ཏིས་མ་ཞིག་བཅུག་མེད། ཕག་ཀྱང་། ང་ཚོས་ན། སྣུམ་ཅུང་ཅུང་གི་ཞིམ་པ་མེད་ལ་བསམ། ང་ཚོས་ན་མོག་མོག་ལ་ར་སྣུམ་ཏིས་མང་བཅུག་གི་རེད། ཤ་ལ་སྡིག་པ་ད་དེ་ལ་སྡིག་པ་ཤ་ཡང་མ། ངའི་ཨ་མ་ཡི་སྒྲིག་ཁྲིམས་ཡག་ཤོས་ཅིག་ལ་ཁ་ལག་ཟ་བའི་སྐབས་ལ་ཨ་མ་སྐད་ཞེ་དྲག་བཤད་ཀྱི་མ་རེད། ཁོ་སི་མི་ཟ་གི་རེད་ཡིན་གྱི། དེའི་སྐད་ཆ་འོ་ཞིག་ད་ཁ་ལག་ཟ་དུས། དེའི་ཁ་ལག་ཟ་དུས་སྐད་ཆ་འོ་ཞིག་ད་དེ་མཆན་རྒྱག་ད་ཁ་ལག་ལ། པཱ་ལགས་ཁ་ལག་ཟ་དུས་གཙང་མ་ཞེ་པོ་ཟ་གི་ད་ནམ་རྒྱུན། ཁ་ལག་གཙང་མ་གཙང་མ་ཟ་གི་རེད། མོག་མོག་དེ་ཟོས་ནས་འདོད་པ་ཁེངས་སོང་། འོ་དེ་ཤ་ཞིམ་པོ་བྱུང་།